བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཡིན། དེ་ད་ལྟ་ཆོས་རིག་ལས་ཁུངས་ཀྱིས་ཉེ་ཆར་ད་ལྟ་གནས་སྐོར་གྱི་མཉེན་ཆས་ཅིག་བཟོས་རེད། ད་འདི་མཉེན་ཆས་འདི་འདི་ནང་ལོགས་ཡོད་པའི་གི་ད་འདི་སྒྲོམ་གཞི་རུ་དེ་འདྲ་རུ་ཅིག་རེད། གཙོ་བོ་འདི་བཟོ་དགོས་ཡ་འདི་ད་འདི་རེད། ད་ལྟ་ང་ཚོ་གི་དགོན་སྡེ་ཁག་ནང་ལོགས་ལ་ད་མཆོད་མཇལ་ཕེབས་པའི་སྐབས་དུས་ཙམ་པ་ང་ཚོ་གི་དགོན་པའི་གི་ངོ་སྤྲོད་དང་དེ་ནང་བཞིན་གྱི་འདི་ནང་བཞུགས་པའི་གི་ད་སྐུ་འདྲ་མང་པོ་ཡོད་རེད་བ། ད་དེ་ཚོའི་གི་ངོ་སྤྲོད་དེ་ང་རང་ཚོ་ད་གཞོན་སྐྱེས་ཀྱི་མང་པོ་ཅིག་གིས་ད་དེའི་སྐོར་དེ་ལམ་སང་མཁྱེན་ཁག་པོ་འདུག་ཨ། སྐུ་འདྲ་དེ་ཚོ་ད་ཁ་ཤས་ཁ་ཤས་ཀྱི་མཚན་དེ་ཚོ་ད་དཔེ་ཆ་བཞག་ན་གུ་རུ་རིན་པོ་ཆེ་དང་དེ་འདྲ་མཚན་ཧ་གོ་མ་གཏོགས་ག་རེ་ག་རེ་ཡིན་མིན་ད་གཅིག་གི་བྱུང་རིམ་དང་དེ་འདྲའི་གི་ངོ་སྤྲོད་ཞེ་དྲག་མཁྱེན་གྱི་མི་འདུག་ཨ། འདི་སོང་ཙང་ད་འདི་ངོ་སྤྲོད་ཅིག་ཡག་པོ་མཁྱེན་རྟོགས་ཡོང་ཡ་ཆེད་དུ་ད་མཆོད་མཇལ་ཞུས་པ་ཙམ་མ་ཡིན་པར་ནང་ལོགས་སྐུ་འདྲ་ག་རེ་ཡིན་པ་དེ་ཚོ་ངོ་སྤྲོད་ཡག་པོ་གོ་ཐུབ་ཡ་འགྲོ་ཆེད་ར། འདི་ནང་བཞིན་གྱི་ཨ་ནི་དགོན་པ་ཁོ་རང་གི་ལོ་རྒྱུས་རུ་ཅིག་ན་དེ་ལོ་རྒྱུས་གོ་ཐུབ་ཡ་ཆེད་ར། དེའི་ཆེད་དུ་གི་ང་ཚོ་འདི་བཟོས་རེད། འདི་ནང་བཞིན་གྱི་གཙོ་བོ་ཅིག་ད་བོད་པ་གཅིག་པོ་ཆེད་དུ་མ་རེད། ད་དེང་སང་རྒྱ་གར་ནང་ལོགས་ཡིན་པའི་ནང་ལ་ད་བོད་པའི་དགོན་སྡེ་ཁག་མང་པོ་ཅིག་ནང་ལོགས་ལ་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་མང་པོ་བྲིས་ཀྱི་འདུག་ཨ། ཁོ་རང་ཚོ་ཡིན་པའི་ནང་ལ་ད་ཅིག་མཆོད་མཇལ་ཞུས་ཙམ་མ་ཡིན་པ་ཡང་དགོན་པའི་ངོ་སྤྲོད་དང་སྐུ་འདྲ་གི་ངོ་སྤྲོད་དེ་ཚོ་ཅིག་མཁྱེན་ཐུབ་ཡ་བྱོས་པ་དེའི་ཆེད་དུ་ང་ཚོས་དེ་རིང་ད་འོ་དེ་ལས་བཟོས་རེད། ད་དེ་དེ་རིང་ཁྱབ་བསྒྲགས་འགྲོ་བྱེད་ཆེད་དུ་ང་ཚོས་བཟོས་རེད། ད་ཡིན་ནང་ལོགས་ལ་ད་སྐུ་འདྲ་མང་པོ་འབྱོར་རེད། ད་དེ་ང་ཚོས་འདི་འགྲོ་བྱེད་རེད། ང་ཚོ་དཔེ་མཚོན་འདྲ་བྱོས་རེད་བ་ལ། ད་ཅིག་དགོན་པ་ཁག་ནང་ལོགས་ལ་སྐུ་འདྲ་འདི་འདྲ་ཡོད་དུས་ཙམ་པ་ད་ང་ཚོས་སྐུ་འདྲ་སོ་སོའི་གི་མདུན་ལ་འདི་འདྲ་ཁྱི་བ་སྐོར་དེ་འདྲ་ཞིག་བཞག་ཡོད་རེད། དེ་འདི་འདུག་སོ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 ་གི་དེ་སུ་ལག་ཐོགས་ཁ་པར་ནས་བཤེར་འབེབས་བྱེད་ཀྱི་རེད་བ་ལ། འདུག་བཤེར་འབེབས་བྱེད་དུས་ཙམ་པ་ད་འདི་སྐུ་འདྲ་གི་དེ་རྗེ་བཙུན་མི་ལ་རས་པའི་གི་ངོ་སྤྲོད་མདོར་བསྡུས་ཅིག་འདི་ན་གཟིགས་ཡ་ཡོད་རེད། ད་འདི་འདུག་བཟོས་ཡོད་རེད། ང་ཚོས་ཨིན་ཇིའི་ཐོག་ནས་ཡང་འདུག་ཀློག་ཡ་ཡོད་རེད། འདི་ན་གསན་ཡ་ཡོད་རེད། གྲ་ཡོད་རེད་དེ། Marpa was born in 1012 CE at དེ་ཡོད་རེད། Chokling in Lhodrak district. ད་དེ་ད་ལྟ་ང་ཚོའི་སྐད་ཡིག་གཉིས་ཐོག་ལ་ཡོད་རེད། ཨིན་ཇི་བྱས། བོད་ཡིག་ཐོག་ལ། ད་བོད་ཡིག་ཐོག་ནས་གཟིགས་ཡ་ཡིན་པ་ནི་གཅིག་པ་གཅིག་རྐྱང་དེ་ནས་ངོ་སྤྲོད་གཟིགས་ཡ་ཡོད་རེད། འདུག་སེ། ད་དེ་འདྲས་སྤྱིར་བཏང་མཆོད་མཇལ་ཕེབས་པའི་སྐབས་དེ་དུ་ཆ་ཚང་ཞིག་སོ་སོའི་ངོས་ནས་དུ་གཟིགས་ཡང་ཅིག་དགོན་པའི་གི་སྐུ་ཞབས་དང་སྐུ་ཉིད་དེ་འདྲས་ལ་བཀའ་འདྲི་ཞུ་མ་དགོས་པ་བྱས། སོ་སོ་རང་གིས་དུ་དེ་བཤེར་འབེབས་བྱས་ནས་མཉེན་ཆས་དེ་བརྒྱུད་ནས་དུ་ཆ་ཚང་དུ་གཟིགས་ཡ་ཡོད་རེད། འོ་དེ་འདྲས་རེད། མཉེན་ཆས་དེ་འདི་རེད། གཙོ་བོ་ད་ནི་དེ། འདི་རེད། གནས་སྐོར་མཉེན་ཆས་ལབ་ན། ད་འདི་ནང་ད་ལྟ་སྐུ་འདྲ་232ཙམ་ངོ་སྤྲོད་འདུག་བ། ད་འདི་ད་ལྟ་གསལ་གྱི་མི་འདུག་དགོན་པ་ཁ་ད་ལྟ་འདི་དགོན་པ་200འདི་ཡོད་རེད། ཡ་འདི་280ཙམ་གྱི་ངོ་སྤྲོད་ཡོད་རེད། ད་ལྟ་འདི་ད་ལྟ་འདི་ནས་འདི་ཡིན་ས་རེད། དྲ་རྒྱ་འདི་གི་ཤེས་འདི་ནང་ལོགས་འདི་ཡོད་རེད། དགོན་པ་200ག་ཚོད་ཅིག་རྒྱ་བལ་འབྲུག་གསུམ་ནང་ལོགས་དགོན་པ་200ག་ཚོད་ཅིག་ངོ་སྤྲོད་ཡོད་རེད། དེ་ནང་བཞིན་གྱི་ད་གནས་སྐོར་ཁག་གི་ངོ་སྤྲོད་ཡོད་རེད། ཨ་ནི་བོད་པའི་གི་དུས་ཆེན་ཁག་ངོ་སྤྲོད་ཡོད་རེད། ད་དེ་ནས་འདི་ན་ཡག་ཤོས་ཅིག་ག་རེ་ཡོད་རེད་གསུངས་ཡོད་ན། ད་གལ་སྲིད་དེ་འདྲའི་རྡ་རམ་ས་ལ་ལ་ཕེབས་མ་མྱོང་མཁན་ཅིག་ཡིན་པས་ན། ཨ་ནི་མཉེན་ཆས་འདི་ཡོད་ན་འདི་ས་བཀྲ་རེད། ས་བཀྲ་དེ་ལེན་པས་ན་སོ་སོ་གཡས་གཡོན་ག་པར་ཡོད་མེད་དེ་སོ་སོ་ཡོད་དེ་འདུག་བ། ད་འདིའི་གཡས་གཡོན་ལ་དགོན་པ་ག་རེ་ཡོད་མེད་ལམ་སང་གཟིགས་ཐུབ་རེད། འདི་དགོན་པ་གཅིག་འདུག་བ། ད་འདི་དེ་དགའ་གདོང་གྲྭ་ཚང་རེད་འདུག་བ། འདི་གནས་ཆུང་ཨ་ལ་ད་དགོན་པ་འདུག་བ་འདུག་བ་འདུག་ཟེར་འབྱོར་བ། འདི་དེ་འདུག་བ། མཚན་ཉིད་གྲྭ་ཚང་། ད་འདུག་སྟེ་གནས་ཆུང་གྲྭ་ཚང་འདུག་གཟིགས་ཐུབ་སོང་། ད་གནས་ཆུང་གྲྭ་ཚང་ཨ་ལས་འདི་དགོན་པ་འདི་ག་པར་ཡིན་ན་བསམ་ཞིབ་ཕྲ་གཟིགས་བསྡད་ཡོད་རེད། གནས་ཆུང་གྲྭ་ཚང་གི་ངོ་སྤྲོད་དེ་ནས་མ་ཡང་གཅིག་པ་གཅིག་རྐྱང་དེ་གི་ནང་བཞིན་གཟིགས་ཡ་ཡོད་རེད། དེ་ནང་བཞིན་གྱི་མཐའ་མ་འོག་དེ་ལ་ཁ་བྱང་དང་ཆ་ཚང་ཡོད་རེད། དགོན་པའི་གི་འདི་ཁ་བྱང་ག་པར་ཡོད་མེད་ཀྱི་ཁ་བྱང་དང་ཆ་ཚང་ཡོད་རེད། ད་འོ་དེ་འདྲས་བྱས་ནས་གཙོ་བོ་ཅིག་ད་མཆོད་མཇལ་ཁག་ལ་ཕེབས་པ་ཡིན་ན་ག་པར་ཡིན་ན་ལས་ད་ཅིག་ངོ་སྤྲོད་གཟིགས་ཆོག་ཆོག་དང་ཡང་དགོན་པ་འཚོལ་ན་འཚོལ་ཆོག་ཆོག་འབྱོར་བ་འོ་དེ་འདྲས་ཡོད་རེད། ད་ལྟ་ང་ཚོས་ད་ལྟའི་ཆ་ལ་སྐད་ཡིག་གཉིས་ནང་ཡོད་བ། ད་ལྟ་ཨིན་ཇི་དང་བོད་ཡིག་གཉིས་ཀྱི་ཐོག་ལ། ད་ད་ལྟ་མ་འོངས་པ་ད་ལྟ་ང་ཚོའི་གི་རྒྱ་གར་སྐད་ཐོག་ནས་ཧིན་དི་ནང་ལ་ང་ད་ལྟ་བཟོ་བཞིན་པ་རེད། འོ་འདི་རེད། ལགས། ད་འདི་ནང་བཞིན་འདི་ཟུར་དེ་ཡང་ང་ཚོའི་གི་རི་མོ་ཁ་ཤས་ཅིག་འགྲེམས་སྟོན་བྱས་ཡོད་རེད། དེ་རི་མོ་དེ་འདི་རེད། ཁ་སང་ད་ལྟ་ཁ་སང་གོང་ས་མཆོག་དགུང་གྲངས་90་ཕེབས་པའི་གི་གོ་སྟོན་སྲུང་བརྩི་ཞུས་པའི་སྐབས་དུས་ང་ཚོ་ཆོས་རིག་ལས་ཁུངས་ཀྱིས་ད་ཅིག་བོད་ཀྱི་རི་མོའི་གི་འགྲེམས་སྟོན་ཅིག་འགོ་བཙུགས་རེད་བ། ཨ་འདི་གི་ད་ལྟ་རི་མོ་ཡག་ཁ་ཤས་ཡོད་རེད་བ། འདི་ཞིག་ད་ལྟ་འགྲེམས་སྟོན་ཞུས་བཞག་རེད། ད་འདི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་སྐུའི་གི་མཛད་འཕྲིན་དང་དེ་འདྲ་དང་འབྲེལ་བ་ཡོད་པའི་གི་རི་མོ་ཤ་ཅིག་འགྲོ་ཞིག་རེད། ལགས།